ནང་ལ་བརྗེ་པོ་རྒྱག་འདི་ནང་ལ་བརྗེ་ཡོད་ས། ནང་ལ་བརྗེ་ཡོད་ས། འགྲེལ་བཤད་རྒྱག་ཡོད་ས། འགྲེལ་བཤད་བླ་མ་ཡོད་རེད། ནང་ཡོད་ར། ནང་ལ་བླ་མ་ཡོད་ས། འགྲེལ་བཤད་རྒྱག་མཁན། བདུད་མོ་དམ་ལ་བཏགས་ཀྱོག་བདུད་མོ་དམ་ལ་བཏགས་ནི། བདུད་མོའི་རོ། ཨ་ལ་བདུད་མོའི་རོ་འདི་རེད། བདུད་མོའི་མགོ་འདི་རེད་ས། རྒྱུ་མ། ཨ་ལ་འདི་ཚང་མ་ཁྲག་དང་རྒྱུ་མ་དང་འདི་འདྲ་གཏོར་བྱས་དེ། ཨ་ལ་འདི་དང་། འདི་དང་འདི། འདི་རྒྱུ་མ་འདི་འདྲ་རེད་ས་འདི། འདི་དེ་ལ་འདི་བདུད་མོ་གི་ཐོད་པ་རེད་ས། ཨ་ལ་འདི་བདུད་མོའི་ཐོད་པ། ཨ་ལ་འདི་ཀ་པི་ལི། ཐོད་པ་རེད། འདི་གཡུ་དུང་རང་བྱོན། གཡུ་དུང་། དུང་དུང་། གཡུ་ཡི་དུང་རང་བྱོན། ལགས་སོ། ད་ནང་འདི་གུ་རུ་རིན་པོ་ཆེ་དང་པོ་དེ་ན་རིགས་གསུམ་མགོན་པོ། རིགས་གསུམ་མགོན་པོ། ཨོ་དེ་རིགས་གསུམ་མགོན་པོ་གི་ནི། དེ་ན་དེ་ངོ་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས། ལྷ་ས་པོ་ཏོ་ལ་ཟེར། དེ་རིགས་གསུམ་མགོན་པོ་བོད་དུ་གསུམ་ཡོད་མོ། དེ་གཅིག་དེ་འཕགས་པ་དེ་འཛིན་འཇམ་དབྱངས། གཅིག་དེ་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་གི་དེ་ཕ་ཇག་ཕྱི་ཁ་ཡོད། དེ་འཇམ་དབྱངས་ཀྱི་དེ་ཡ་ཡོད། འཇམ་དབྱངས་དེ་གི་ཨོ། ཡ་གང་བྱེད། དེ་ན་གི་དེ་ངོ་མ་ད་གི་ནི་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཟེར། དང་པོ། ད་གཉིས་པ་དེ་གུ་རུ་རིན་པོ་ཆེ། དེ་གུ་རུ་རིན་པོ་ཆེ་མཚོ་པདྨ་ལས་བྱོན། དེ་མཚོ་པདྨ་ལས་ཡིན་ན་བྲག་ཕུག་མ་ར་ཏི་ཀ་བྱོན། དེ་ན་བྲག་ཕུག་མ་ར་ཏི་ཡ་གི་དེ་ཚེ་གི་ནང་། ན་གི་དེ་སྒྲུབ་པ་དཀར་གི་གི་ནང་། དེ་གཅིག་དེ་ཨོཾ་བཛྲ་ཀི་ལ་གི་ཕུར་པ་གི་སྒྲུབ་པ་ནང་། དེ་ལས་ན་བདུད་དེ་སོ་ག་ར་དམ་བཏགས། དེ་ན་ལུ་དགའ་ཏོག་ཏོ་སྐྱིད་ཏོག་ཏོ་གུ་རུ་རིན་པོ་ཆེ་བཟོ། དེ་ལས་ན་ལས་པའི་གུ་རུ་རིན་པོ་ཆེ་ཕུ་ན་ལས་པའི་བྱོན། གནམ་སྒོ་ཟེར། གནམ་ནས་ཡར་འཕུར་ནས་ཡར། ད་ནི་ར་ཕུ་དེ་དེ་ཕ་ཡང་ལེ་ཤོད་ཇོ་ཇོ་རེ། ཡང་ལེ་ཤོད། འོ་ཡིན་ལ། འོ་ལ། ད་ང་ཅི་འདི་འགོ་ཚུགས་གི། ལགས་སོ། ལགས་སོ། ད་ཅོ་ཤི་ལ། ད་དང་པོ་དེ་ཨ་ན་ཕུ་གི། ད་ནི་དེ་ལྕགས་ཀྱི་ཕུར་པ་ཟེར་ལ། ལྕགས་ཀྱི་ཕུར་པ། ཨོ། མགོ་ན་ལྕགས་ཀྱི་ཕུར་པ་ན་ཡི་དམ་ལྷ་སངས་རྒྱས་སྲུང་མའི་ནད་མེད་འགྲོ་ཀུན་འཛམ་གླིང་གི་ཐུགས་རྗེ་བདག་ལ་སྦྱིན་ངོ་ཚེ་ལ་སོང་ཡོད་མོ། ད་ནི་དེ་བར་ཆད་ལམ་སེལ། བར་ཆད་ལམ་སེལ་ཁ་ཡོད། ཨོ། དེ་ཨ་ནི་དེ་གུ་རུ་རིན་པོ་ཆེ་གི་ངོ་མ་ཨ་ན་ཟེར་ཤི་ལ། ཨ་ནི་དེ་ཨོཾ་ཨཱཿཧཱུྃ་ཟེར་གུ་རུ་རིན་པོ་ཆེ་གི། ཨོ། འདི་ལ་ངོ་མ་ནག་ཅང་གུ་རུ་རིན་པོ་ཆེ་གི་དེ་རང་བྱུང་ཟེར་ལབ་དགོས་མོ། དེ་ལ་རང་བྱུང་རེད། དེ་ལ་རང་བྱུང་། གུ་རུ་རིན་པོ་ཆེ་ཕྱག་གི་སྦྲུལ་རེད་རེད། ཨོ། འདི་ལི་ག་འདི་ཡོད་མ་རེད། འདི་ལ་ཌུབ་ལི་ཀེཊ་རེད། ཨ་ནི་ལ་ངོ་མ་འདི་འདི་རེད་ལ། ཨོ། ཨ་ནི་ཨོཾ་ཨཱཿཧཱུྃ་ཟེར་ད་ཨོ་ད། ལགས་སོ། ད་ཨ་ནི་ལ་དེ་ལྕགས་ཀྱི་ཕུར་པ་ཟེར་དང་པ། ད་གཉིས་པ་དེ། དེ་ལ་གླང་པོ་ཆེ་གི་མགོ་ཐོག་ལ། གླང་པོ་ཆེ་གི་ད་ནི་དེ་ཧེཌ། ཨོ་མགོ། གླང་པོ་ཆེ་གི་ཧ་གོ་རེད། ཨོ་གླང་། ཨོ། འདི་ལ་ཁ་ཡོད་ཕུར་པ་ཟེར། ཁ་ཡོད་ཕུར་པ། ཨོ་དེ་ལ་ཁ་ཡོད་ཕུར་པ་ཟེར། ཨོ་ལགས་སོ། ཁ་ཡོད་ཕུར་པ་ལྕགས་ཀྱི་ཕུར་པ། ལགས་སོ། ད་ནི་བློ་ཁོག་ཆེན་པ། ནང་ཁྲིད་ཀྱི་བློ་ཁོག་ཆེན་པ་བདུད་མོ་གི། ཨོ། འདི་ལ་དེ་བདུད་མོ་གི་མགོ། ཨོ་ཀ་པི་ལི། དེ་རེད། ལགས་སོ། ད་ཨ་ན་ལ་ལ། མཐུན་པ་སྤུན་བཞི་ལ། འདི་ཤི་ལ། གཅིག་ལ། གཉིས་ལ། གསུམ། བཞི། དེ་ལ་མཐུན་པ་སྤུན་བཞི། ཨོ། དེ་ལ་མཐུན་པ་སྤུན་བཞི་ཧ་གོ་རེད་ལ། ཨོ་ལགས་སོ། འོང་ལ། ད་ཨ་ནི་ལ་ཡ་ལ། ད་ཨ་ནི་ལ། རྗེ་བཙུན་འཇམ་དབྱངས་ལ། འཇམ་དབྱངས། ཨོ་འདི་ལ་རྗེ་བཙུན་འཇམ་དབྱངས་ལ་ངོ་མ། ཨོ་ལ་སྐུ་གཟུགས་ངོ་མ་སྐུ། ད་ཨ་ནི་ལ་སྐུ། གསུང་ཐུགས་ཡོད་ག་ཨ་ནི་ཆུང་པོ་ཞིག་གཏོར་མ་བཟུམ་ཅིག་ཡོད་ག་ཨོ་འདི་ལ་འཕགས་པ་སྤྱན་རས་གཟིགས་ལེ་ལ། འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ནང་ན་ལོ་དེ་རྗེ་བཙུན་འཇམ་དབྱངས་ཀྱི་ནང་ལོ་ལ་སྐུ་གསུང་ཐུགས་ཀྱི་ནང་ལོ་དེ་བཞུགས་ཏེ་ཡོད་རེད་ལ། ཨོ་ལགས་སོ། ད་ཨ་ནི་ལ་གསེར་གྱི་བུམ་པ་རེད། གསེར་གྱི་བུམ་པ་ཨ་ནི་ལ། གསེར་གྱི་བུམ་པ་ལ་ཨ་ནི་བུམ་པ་འདུག་ག་ཨ་ནི་ལ་གསེར་གྱི་བུམ་པ་རེད་ལ། ཨོ་དེ་ལ་ཅི་ལ་ག་ལ་དེ་ལ་གསེར་གྱི་བུམ་པ། དེ་གསེར་གྱི་བུམ་པ་གི་ཨ་ནི་བེ་ལ་ཐོ་ཅོ། ནུ་ཆུ་ཕ་ནི་བེ་ལ་ཕ་བདུད་རྩི་འཐེན་ས་དེ་རེད། ཨ་ནི་འདི་བདུད་རྩི་ཡོད་ལ། བདུད་རྩི་བབས་ཏེ་ཡོད། བདུད་རྩི་ཡོད་ག་ཨ་ནི་བདུད་རྩི་གནམ་མེད་ས་མེད་ཆད་པོ་ཡིན་ལ་ཨ་ན་ལ། ཨོ་བདུད་རྩི་བབས་ཏེ་ཡོད་ལ་ཨ་ན་ལ། ད་ན་གི་དེ་ད་ཅི་ན་ལོ། ཨོ་འདི་ལ། འཕགས་པ་སྤྱན་རས་གཟིགས་ཟེར། ཕྱག་བཞི་པ་གི་དེ་ན་གི་ཞིང་ཁམས་པོ་ཏོ་ལ་ཟེར། ཨ་ཕ་གཟིགས་ཤིག་ལ། ཡ་གཟིགས་ཤིག་ལ་སྐུ་གཟུགས་ལ། ཨ་ན་ལ། ངོ་མ། ལ་ཟིན་པའི་རྗེས་ཤིག་ལ། ཨ་ནི་ལ་སྐུ་གཟུགས་ལ། ཨོ་འཕགས་པ་སྤྱན་རས་གཟིགས་ཀྱི་ལ་ཕྱག་བཞི་པ་ཡི་སྐུ་གཟུགས་ལ། ཨ་ནི་དེ་སྐུ་གཟུགས་ཆ་ཚང་རེད་ལ། སྐུ་གཟུགས་ཆ་ཚང་རེད། ཨ་ན་གཟིགས་ཤིག་ལ། ཨ་གནམ་མེད་ས་མེད་ཡག་པོ་ལ། ཕྱག་བཞི་པ་འཕགས་པ་སྤྱན་རས་གཟིགས་མེད་ལ་སྨོན་ལམ་གང་བཏབ། ད། ཨོ་སྨོན་ལམ་བཏབ་ཤིག་ལ། ཨོ་ལགས་སོ་ལ། ཨ་ནི་གནམ་མེད་ས་མེད་ཆད་པོ་ཡིན་ལ། ན་གི་དེ་ངོ་མ་དེ་ད་ཟངས་མདོག་དཔལ་རི་ངོ་མ་ད་གུ་རུ་མ་ད་འཕགས་པ་སྤྱན་རས་གཟིགས་ཀྱི་དང་པ་དེ་ད་རིགས་གསུམ་མགོན་པོ་ཟེར་ད་ཅི་ཞུས་མོ་ལ། ཨ་ནི་གི་དེ་ན་གི་དེ་ད་རིགས་གསུམ་མགོན་པོ་ལ་དེ་དང་པ་དེ་ཅི་དེ་ན་ལ་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་བཞུགས་ས་གི་ངོ་མ་དེ་ཞིང་ཁམས་ལ། དེ་ག་ར་གི་དེ་ཞིང་ཁམས། ཨ་ནི་དེ་འཕགས་པ་སྤྱན་རས་སྐུ་དངོས་སུ་ལ། ཨོ་ལགས་སོ་ལ། ཨ་ནི་ཅི་དེ་སྐུ་གཟུགས་ཆ་ཚང་ཨ་ནི་སྐུ་ངོ་མ་དེ་འདི་རེད་ལ། ཨོ་ལ་རྗེ་མོ་ལ། ལགས་སོ། ད་ཡ་རྗེ་ཤི་ལ་མོ། ཡ་བྱོན་ཤི་ལ་རྡོ་རྗེ་ཕག་མོ་ལ། ཨོ་གནམ་མེད་ས་མེད་ཆད་པོ་ལ། འདི་ལ་རྡོ་རྗེ་ཕག་མོ་ལ་ཡ་རྗེ་ཤི་ལ། ཨོ་རྡོ་རྗེ་ཕག་མོ་ཟེར་ཌཱ་ཀི་ནི་ཟེར་བཞུགས་མོ་ལ། ཨོ་ལགས་སོ། ཨ་ནི་ལ་གནམ་མེད་ས་མེད་ཡག་པོ་ཨ་ན་འདི་ཤི་ལ། ཨ་ནི་དེ་ཁྲག་འདུག་ག་ལ་ཁྲག་དེ་ལ་ཁྲག་རེད་ལ་ཁྲག་བདུད་མོ་གི་ཁྲག་ལ། གུ་རུ་རིན་པོ་ཆེ་གི་བདུད་མོ་དམ་ཏག་ཏག་གི་ཁྲག་རེད་ལ། ཨོ་ཨ་ན་ལ་ཨོ་ལ། བདུད་མོ་གི་དམ་ཏག་ཏག་གི་ཁྲག་ཁྲག་ངོ་མ་ལ་གཟིགས་ཤིག་ལ། ཨོ་གནམ་མེད་ས་མེད་ཁྲག་ད་ཨ་ན་དེ་ད་རུང་གནམ་མེད་ས་མེད་གནམ་མེད་ས་མེད་བྱིན་རླབས་ཆད་པོ་ཅིག་ཡོད་ལ། ཨ་ན་གཟིགས་ཤིག་ལ། ཨ་ན་གཟིགས་ཤིག་ལ། ཨ་ནི་འདི་ལ། ཨ་ནི་རྗེ་དོ་ག་ལ་འདི་གི་དེ་ཨོཾ་བཛྲ་ཀི་ལ་གི་ཕུར་པ་ལ། ཨོ་དེ་འཛམ་བུ་གླིང་ནང་ལོ་ང་ཅག་ཨ་ནི་ཕུར་པ་དེ་63ཡོད་རོ་ལ། འཛམ་བུ་གླིང་ནང་ལོ་ཕུར་པ་63ལ། ཕུར་པ་63གི་རྟགས་ཀྱི་དེ་དེ་རེད་ལ། ཨ་ནི་ལ་འདི་ལ་གསེར་གྱི་ཕུར་པ་ཟེར། ཨོ་ཨ་ན་གཟིགས་ཤིག་ལ་གསེར་སྒྲོན་སྒྲོན་འདུག་གོ་ཤིག་ལ་ཀ་ལར་དེ། ཨོ་ཨ་ནི་ལ་ལགས་སོ། ད་གློག་ཤུགས་བན་ཅམ་ན་ད་རུང་ཡག་པོ་ཅིག་ཡོང་ལ། གཟིགས་ཤིག་ལ་ཨ་ན་ལ་ཨོ་ལ། སྨོན་ལམ་བཏབ་ཤིག་ལ་ཨོ་ལ། དེ་ཨོཾ་བཛྲ་ཀི་ལ་གི་ཕུར་པ་ལ། འཛམ་གླིང་ནང་ལ་ཕུར་པ་63ཡོད་རེད་ཨ་མ། ཨ་ནི་གི་རྟགས་ཀྱི་དེ་དེ་རེད་ལ། ཨོ་ཨ་ནི་དེ་ནང་ལོ་དེ་བཞག་གོམ་དེ་གནད་དོན་དོན་དག་དེ་དེ་ནང་ལོ་གུ་རུ་རིན་པོ་ཆེ་གི་བདུད་མོ་དེ་ཚོ་དམ་བཏགས་དོན་གྱི་དོན་ལ་དེ་རེད་ལ། གནམ་མེད་ས་མེད་ཆུ་པ་དེ་ཨོཾ་བཛྲ་ཀི་ལི་ཕུར་པ་ལགས་སོ། ད་ཨ་ན་བྱོན་ཤིག་ལ། ང་ནི་འདི་ལ། ཨོ་ལགས་སོ། ད་ཨ་ནི་ཡ་གཟིགས་ཤིག་ལ་ཕ། ཨ་ནི་ཡ་གཟིགས་མེད་ལ། ཨ་ན་གཟིགས་ཤིག་ལ། ད་ཨ་ནི་འདི་གདོང་གཅིག་གཉིས་གསུམ་བཞི་ཡོད་ག་གཅིག་གཉིས་གསུམ་བཞི། འདི་ལ་གུ་རུ་རིན་པོ་ཆེ་གི་གཏེར་ལུ། གུ་རུ་རིན་པོ་ཆེ་གི་སྙིང་པོ་ཆ་ཚང་ད་ལོ་གཏེར་ལུ་སྦས་བཞག་བྱ་དེ་ཡོད་རེད་ལ། དེ་གཏེར་ན་བའོ་ད་འདི་རེད་ལ་ཆ་ནི་བི་ལ། གུ་རུ་རིན་པོ་ཆེ་ཆ་འདི་རེད་ལ། ཡ་གཟིགས་ཤིག་ཨ་ན་ལ། ཨ་ན་གཟིགས་ཤིག་ལ་གཅིག་གཉིས་གསུམ་བཞི་ལ། ཨ་ནི་གུ་རུ་རིན་པོ་ཆེ་ནང་ད་ལོ་བཙུགས་བཙུགས་རེད་ལ། ནང་ད་ལོ་བཙུགས་གཏེར་ལུ་སྦས་བཞག་དེ་ལས་དེ་ཤུ་མ་དེ་ཡ་ཨ་ན་ལོ་དེ་ཕྱག་དམ་དེ་དེ་རེད་ལ། ཨ་ནི་ལ། ཨ་ནི་ལ་ཕྱག་དམ་གནང་། དེ་ལ་ཨ་ནི་བི་ཆ་ཚང་གུ་རུ་རིན་པོ་ཆེ་གི་དེ་གཏེར་ལུ་ག་སྙིང་པོ་ཆ་ཚང་ག་ར་ན་ལོ་གཏེར་དུ་སྦས་ཏེ་བཞག་སྟེ་ཡོད་རེད་ལ། ཨ་ནི་དེ་བདུད་རྩི་དེ་གཏེར་ནི་དེ་གུ་རུ་རིན་པོ་ཆེ་ལུང་བསྟན་དང་འཁྲིགས་ཏེ་གུ་རུ་པདྨ་སམ་བྷ་ཝ་གི་ཨ་ནི་དེ་ཁོ་ར་གི་ལུང་བསྟན་དང་འཁྲིགས་ཏེ་སྟེར་འོང་ཟེར་དེ་གཞན་གྱི་དེ་བརླག་མཁན་མི་སོ་རེད། བརླག་མཁན་མི་སོ་རེད། ཨ་ནི་བས་ཡོད་རེད་ལ། གནས་ནང་ལོ་ལགས་སོ། ད་ཨ་ནི་བས་ང་ཅེ་ན་བྱོན་ཤིག་ལ། ན་བྱོན་ཤིག་ལ། ཨ་ནི་འདི་ལ། ད་ཨ་ནི་ཅི་ང་ཅག་ན་བྱོན་གི་མོ་ཞེ་མ་དང་པ་འདི་ན་བྱོན་ཤིག་ལ། ཨ་ནི་འདི། ད་ཕུར་པ་རྩེ་ལྔ་པ་ཟེར། ཕུར་པ་དགོངས་པ་སྤྲད་རྡོ་རྗེ། རྡོ་རྗེ་རྩེ་ལྔ་པ་ཡ་གཟིགས་ཤིག་ལ། ཡ་ནམ་མཁའ་གཟིགས་མེད་ལ་གནམ་མེད་ས་མེད་ཨ་ན་བྱོན་ཤིག་ལ། ཨ་ན་བྱོན་ཤིག་ལ། ཨ་ན་འདུག་ག་ཨོ་ཨ་ཙི་ན་བྱོན་ཤིག་ལ། སར་ཨ་ན་བྱོན་ཤིག་ཨ་ཙི་ན་བྱོན་ཤིག་མེ་ཌམ་ན་བྱོན་ཤིག་ལ། ཨ་ནི་ཡ་གཟིགས་ཤིག་ལ། ཨ་ནི་བས་རྡོ་རྗེ་རྩེ་ལྔ་པ་ལ། གཟིགས་ཤིག་ལ། ཨོ་ལགས་སོ་ལ། འདི་དེ་རྡོ་རྗེ་རྩེ་ལྔ་པ་ཨོ་ལ། རྡོ་རྗེ་རྩེ་ལྔ་པ་ལ། ཨོ་ལ། ཨོ་ལགས་སོ་ལ། ད་ང་ཅག་ཨ་ཕ་བྱོན་མཁན་ལ་བྱོན་ཤིག་ལ། ཨོ་ལ་གནམ་མེད་ས་མེད་ཡག་པོ་ཡོད་ཨ་མ། གུ་རུ་རིན་པོ་ཆེ་གི་དེ་ན་ལི་དེ་གནས་དེ་དེ་རྩ་ཆེ་ཡོད། ཨོ་གནམ་མེད་ས་མེད། མིག་གིས་ཧ་གོ་མ་རེད། གནམ་མེད་ས་མེད་ན་ལ་ན་བྱོན་ཤིག་ལ། ཨའུ་ན་བྱོན་ཤིག་ཨ་ན་བྱོན་ཤིག་ལ། ཨ་ཙི་ཅག་ན་བྱོན་ཤིག་ཨ་ཙི་ཚུ་ཅག་མ་ཚུ་བྱོན། ང་ལ་བྱོན། ཨོ་ཡ། ད་ཡ་གཟིགས་ཤིག་ལ། ད་ཡེ་ཤེས་ཀྱི་སྤྱན་ལ། ཨོ་ཡེ་ཤེས་ཀྱི་སྤྱན། གུ་རུ་རིན་པོ་ཆེ་གི་སྤྱན། དང་པ་གཉིས་པ་གསུམ་པ་བུ་ན་གི་སྤྱན། ཨ་ན་ལ་མི་འདྲ་ན་འོང་བ། ཨོ་འདི་ལ་ཡེ་ཤེས་ཀྱི་སྤྱན། ཨ་ནི་ནང་ལོགས་དུང་དཀར་ཡོད་ག་ལ། ཨོ་ནང་དཀར་དུང་དཀར་ལ། དུང་གི་དུང་དཀར། ཨོ་དུང་འདུག་གོ་ཤི་ལ། ཨོ་ནང་ལོགས་ཀྱི་དུང་དེ་དེ་རེད་ལ། ཨོ་ལགས་སོ། དེ་ཡེ་ཤེས་ཀྱི་སྤྱན། ད་ང་ཅག་ནི་བེ་ན་བྱོན་ཤི་ལ། ཨ་ན་ལོག་ཤུ་ཕྱི་ཁ་བྱོན་ཤི་ལ། ཨ་ནི་ཕྱི་ཁ་ལས་དཀར་པོ་འདུག་ག་ལ། ཨོ་དཀར་པོ་གི་ནང་ལོགས་དེ་སངས་རྒྱས་ཚེ་དཔག་མེད་ལ། ཨོ་སངས་རྒྱས་ཚེ་དཔག་མེད། ཨ་ནི་དེ་སངས་རྒྱས་ཚེ་དཔག་མེད་སྐུ་གཟུགས་རེད་ལ། སྐུ་ཨ་ན་ངོ་མ་ཡོད་རེད། ཨ་ན་ཙི་ཤི་ལ། ཨ་ན། འདི་རེད་ལ་འདི། ཨ་ནི་ལ། ལ་ཞིམ་པའི་རྗེས། ཨོ་འདི་ལ་མཇལ་ཁ་ཡོད། ཨོ་ཨ་ནི་འདི། ད་འོག་གི་ལ་ནི་བེ་འོག་གི་འདུག་ག་ལ། འོ་ལེ་ལ་འདི་ལ། གུ་རུ་སྣང་སྲིད་ཟིལ་གནོན་རེད་ལ། གུ་རུ་སྣང་སྲིད་ཟིལ་གནོན། ཨོ་འདི་ལ་གུ་རུ་སྣང་སྲིད་ཟིལ་གནོན་རེད་འདི། ཨོ་ལ་ནར་འོག་གི་ལ། ཨོ་ལགས་སོ། ན་ནི་ལ་ང་ཆེ་གུ་རུ་སྣང་སྲིད་ཟིལ་གནོན་གྱི་ཕྱག་ལ། ཕྱག་དེ་ཕྱག་ནང་ལ་རྡོ་རྗེ་བསྣམས་ཏེ་ཡོད་རེད་ལ། རྡོ་རྗེ་གཅིག་ཕྱི་ཁ་གཅིག་ནང་ལོགས་ཡོད་ག་ཨོ་འདི་ལ་རྡོ་རྗེ་རེད། ཕྱི་ཁ་གི་རྡོ་རྗེ། ཨོ་ཨ་ནི་འདི་རྡོ་རྗེ་ལ། ཨོ་ལགས་སོ། ད་ནི་བེ་ང་ཅེ་འོང་ན། ད་ཨ་ནི་ཡ་ཙི་ཤི་ལ། ཨ་ནི་འདི་གུ་རུ་རིན་པོ་ཆེ་གི་ཞབས་རྗེས་དང་པ། ཞབས་རྗེས། ཞབས་རྗེས། ཨ་ནི་ཞབས་རྗེས་དང་པ། འདི། ཨོ། རྒན་གྱིས་ཀློག་ཟེར་ན་ཡང་། ཨོ། ཡ། ཀློག་ཅིག་ཟེར་ད། ལགས་སོ། ཨ་ནི་འདི་ཞབས་རྗེས་དང་པ་ལ། ཨོ་ལགས་སོ། ཨོ་ད་ཞབས་རྗེས་གཉིས་པ། ལགས་སོ། ད་ཕ་ཟི་ཤི་ལ། དེ་ལ་ཞབས་རྗེས་གཉིས་པ། ཨོ་ལ་འདི་ལ། དེ་ཞབས་རྗེས་གཉིས་པ་ལ། ཨོ་གུ་རུ་རིན་པོ་ཆེ་ཞབས་རྗེས་གཉིས་པ། ལགས་སོ། ན་ནི་འདི་ལ་གུ་རུ་རིན་པོ་ཆེ་གི་ཕྱག་གཉིས་པ། ཕྱག་ལ། ཨ་ན་ཕྱག་ཡོད་ལ། ད་ལོག་ཤུ་བན་ཆམ་ན་ཧིང་སང་སང་མཇལ་ཡོང་ལ། ལགས་སོ་ལ་ཡ་ཟི་ཤི་ལ། ཨ་ལ་ཕྱག་མཇལ། ཨོ་ལ། ཨ་ནི་བེ་ཕྱག་ཅིག་འདུག་ག་ལ། ཨ་ནི་ངོ་མ། ཨོ་དེ་རེད་ལ། དེ་དེ་དེ། དེ་དེ། ཨོ་དེ་དེ། མཇལ་ག་ལ་མཇལ་ག་ལ། ཨོ་ལགས་སོ། ཨོ་འདི་ལ། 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 ཡ་ད། ཕྱག་དང་པ་ཨ་ན་མཇལ་ཤི་ལ། ལགས་སོ། ཨ་ད་ལ། ཕྱག་གཡོན་པ། ཕྱག་གཡོན་པ། ཨོ་ཕྱག་གཡོན་པ་ལ་ཨ་ནི་རེད་ལ། ཕྱག་ནི་བཞག་རེད་ལ། ཨ་ན་ཟི་ཤི་ལ། ལ་བ་ན་ཨ་ནི་བཞི་རེད་ལ། ཨ་ནི་ལ། ཨ་ནི་ལ། ཨོ་ཡ་དེ་ཕྱག་གཉིས་པ་དང་པ་ལ། ཕྱག་གཡས་པ། ཕྱག་གཡོན་པ་གོང་མ་ཁྲི། ཨོ་ལ། ཨོ་ལགས་སོ། ད་ནི་བེ་ལ་ང་ཅེ་ཕ་འཇོག་གི་ལ། ད་ཚེ་ཆང་དང་ཚེ་རིལ་གྱི་འཇོག་གི་ལ། ཨོ་འདི་ལ་ནག་པོ་དེ་འདུག་ག་ནང་ལོགས་ལ། ཨོ་ནག་པོ་དེ་ཀ་པ་ལི་ར། དེ་ཀ་པ་ལི་ལ། དེ་ཡ་ཀ་པ་ལི་ལ། ཀ་པ་ལི་གཉིས་ཡོད། ད་དང་པ་གི་དེ་ཚེ་ཆང་གི་ཀ་པ་ལི་ལ། ཚེ་ཆང་གང་དེ་ཡོད་རེད། ཨོ་ཚེ་ཆང་ཟེར་དེ་ཆང་བླུག་ཨོ། ཨ་ནི་དེ་ཆང་བླུག་ཚེ་ཆང་བླུག་དེ་ཆང་ནང་ལོགས་གོ་རམ་བླུག་དེ་ང་ཅག་གི་དེ་ཚེ་ཆང་ཟེར་དེ་ཞུ་དོན་མེད་ན། དེ། ད་གཉིས་པ་གི་དེ་ཚེ་རིལ་ལ། ཨ་ན་ལོ་ད་ང་ཅག་གློག་ཤུགས་བན་ཆ་བ་ཅིག་མཛད་འོང་ལ། ཨ་ན་འགྲོ་ལོ་འགྲོ་ལོ་ལོ་འདུག་ག་ལ་ཆུང་ངུ་ཆུང་ངུ་ལ། ཨོ་ད་ཨ་ནི་དེ་དེ་ག་ར་ཚེ་རིལ་ལ། དེ་དེ་ཚེ་རིལ་ལ། ཡ་མཛད་ཤི་ལ། ལགས་ལགས་མཐོང་ས། ལགས་སེ་ན་འགྲིག་ས། ལགས་སོ། ད་ཚེ་ཆང་གི་དེ་དེ་ཚེ་ཆང་གི་ཀ་པ་ལི་ནང་ལོགས་ཀ་པ་ལི་ནང་ལོགས་ལ་ཚེ་ཆང་ཡོད་རེད་ལ། དེ་ཨ་ན་ལ། དེ་ཀ་པ་ལི་ནང་ལོགས་ལ་ཚེ་རིལ་ཡོད་རེད་ལ། ཨོ་ལགས་སོ་ལ། ཨ་ནིམ་ཅི་ལ་ཡ་ཆི་ལགས་སོ། ད་ཨ་ནི་བས་ང་ཅི་དེ་མ་ད་འོང་གི་ལ། ད་འདི་ལ། ཨ་ནི་བས་མ་འགྲོ་མ་འགྲོ་འདུག་ག་ལ། ཨ་ན་ལ་ཞིམ་བྱེད་ཤི་ལ། བཟོ་ཤི་ལ་ཚ་ཤི་ན་གི་བཟོ་ཤི་ལ་ཚ་གི་ལ། ལགས་སོ། ད་འདི་དེ། ཨ་ནི་མེད་ལ། འདི་ཨ་ནི་བས་མ་འགྲོ་མ་འགྲོ་འདུག་ག་ལ། ཨོ་འདི་གུ་རུ་རིན་པོ་ཆེ་ཕྲེང་བ་ལ། ཕྲེང་བ། ཨོ་ལགས་སོ། ད་གློག་ཤུགས་པ་བརྒྱབ་ན་ཧིང་སང་བྱེད་འོང་ལ། ཨོ་ལ། སྒྲུབ་པ་བཀའ་བརྒྱད་ཀྱི་ཉམས་ལེན་འབད་བ་ན་བཞུགས་ཏེ། དེ་ན་ས་ག་བཞུགས་ཏེ་མེད་པ་ཡ་བཞེངས་ཏེ་གི་དེ་ན་སྒྲུབ་པ་གནང་ན་ཡིན། སྒྲུབ་པ་བཀའ་བརྒྱད་ཀྱི་ཉམས་ལེན་དེ་ན་མཛད་མཛད་ཡི་རེད་ལ། ད་ཨ་ནི་དེ་ད་གུ་རུ་རིན་པོ་ཆེ་ཨ་ནི་དེ་ད་ཡ་ཟི་ཤི་ལ། ཨ་ནི་ད་སྐུ་གཟུགས་ཆ་ཚང་རེད་ལ། ཨ་མ་སྐུ་གཟུགས་ཆ་ཚང་། ཨ་ནི་ད་གུ་རུ་རིན་པོ་ཆེ་སྐུ་གཟུགས་ཆ་ཚང་རེད་ལ། ཨ་ནི་གི་འོང་ལ། ཨ་ནི་ལ་ནང་ལ་ག་ཅི་ཡོད་ཟེར་ན་ད་དང་པ་འདི་ར་ཡ་ལ་གཅིག་ལ། གཉིས་ལ། གསུམ་ལ། བཞི་ལ། དེ་ལ་གུ་རུ་རིན་པོ་ཆེ་དབུ་ཞྭ་རེད་ལ། དབུ་ཞྭ། ཨོ། ཨ་ན་ལ་ཨ་ན་ཟི་ཤི་ལ་དབུ་ཞྭ་ལ། ཨ་ན་འདུག་ག་དབུ་ཞྭ། ཨོ་ལགས་སོ། དེ་ལ་གཅིག་གཉིས། གསུམ་ལ། བཞི་ལ། ཨོ་ལགས་སོ། ཡ་ཨ་ན་ལ། ཧིང་སང་སང་འདུག་ག་ལ། ཨོ་ལགས་སོ་ལ། ད་ཨ་ན་ལེ། ཨ་ནི་བི་ཇོང་གེ་ལ། ད་ཨ་ན་ལ་གུ་རུ་རིན་པོ་ཆེ་ཁ་བཏགས་རེད་ལ། ཁ་བཏགས། དེ་ཁ་བཏགས་ལ་འོང་ལ། ཨོ་དེ་ལ་ཁ་བཏགས། ད་ཨ་ནི་ལ་གུ་རུ་རིན་པོ་ཆེ་གི་དྲིལ་བུ། ཨ་ནི་དང་དྲིལ་བུ། ཁ་དར་དང་དྲིལ་བུ། ཨོ་ཨ་ནི་ལ་ནང་ལོགས་ལ་དྲིལ་བུ། ཨ་ནི་ལ་ཁ་དར། ལགས་སོ། ཨ་ནི་ལ་ཁ་ཊམ་ཡོད་ག་ན་ཁ་ཊམ། ཨོ་ཁ་ཊམ། ཨོ་དེ་ཁ་ཊམ་གི་ཡ་གི་རེ་རེ་དེ་འདི་རེད་ལ། ཨ་ནི་ལ། ཨ་ནི་འདི་དེ་ཁ་དེ་རེ་རེ་ལེ། ཨོ་ལ་ནང་ལ་ནང་ལོགས་ཅི་ཞིག་ཨ་ནི་ཨོ་ལ། ཨ་ནི་འདི་ད་ནི་བས་ང་ཅིག་འདི་ལ་ཨ་ནི་ལ་ཀ་ལར་གསུམ་འདུག་ག་ལ། ལོ་ལོ། ཀ་དེ་དཀར་པོ་གཅིག་སེར་པོ་གཅིག་ཨོ། སྔོན་པོ། ཧེ་མོ་སྔོན་པོ་གཅིག་དེ་ཨ་ནི་དེ་སྔོན་པོ་དེ་ཨ་ནི་བས་ལ་གཅིག་ལ། གཉིས་ལ། ཨ་ནི་གསུམ་ལ། གཅིག་གཉིས་གསུམ་ལ། ཨ་ནི་དེ་དེའི་ཁ་ཊམ་རེད་ལ། ལགས་སོ། ད་ཨ་ནི་བེ་ཇོན་ཤི་ལ། ད་ཨ་ད་ལོ་གདོང་ཅི་དེ་ཡོད་ག་ལ། ད་ཕ་ལེ་ཅི་ཡོད་ག་ལ། ཨ་ནི་གི་དེ་ང་ཅི་ལག་པ་བཤད་ས་ཡོད་ག། ཨ་ནི་དེ་ཌ་མ་རུ་ལ། ཌ་མ་རུ། ཨོ་ཌ་མ་རུ། ཨོ་ལ་འདི་ལ་ཌ་མ་རུ་ལེ་ལ། ད་ཨ་ན་ལ་གུ་རུ་རིན་པོ་ཆེ་གི་དེ་སྒྲུབ་པ་བཀའ་བརྒྱུད་ཀྱི་ཉམས་ལེན་པའི་ས་གི་ས་གོ། གཅིག་དེ་ཨོཾ་བཛྲ་ཀཱི་ལ་གི་སྒྲུབ་པ་ན་དེ་ལས་འདི་ལོ་བདུན་པོ་དེ་སོ་ཀ་ར་བདུན་པོ་དེ་སོ་དམ་བཏགས་ས་གི་ས་གོ་རེད། ཨོ་ལགས་སོ། ད་འབྱོན་ཤི་ལ། ན་འབྱོན་ཤི་ལ། ན་འབྱོན་ཤི་ལ། ལགས་སོ། ཨོ་རོ་བི་ཌིའོ་བཟོ་དེ་བི་ཌིའོ་བཟོ་དེ་ཡག་པོ་ཡིན། གནམ་མེད་ས་མེད་ཡག་པོ་ཡིན། རེད་རེད་རེད། ལགས་སོ་ལ། ད་ས་ར་ཨ་ན་འབྱོན་ཤི་ལ། ན་འབྱོན་ཤི་ན་ཤོ་ཆ་ན་ཤོ། ཨོ་ཡ། ད་ཨ་ནི་དེ་ཡ་གི་ང་ཅི་རྣམ་སྲས་ཐུགས་སུ་ཡོད་བ། རྣམ་སྲས་ཐུགས་སུ། ཛམ་བྷ་ལ། ཛམ་བྷ་ལ། ཨོ། ད་ཨ་ནི་གི་སྐུ་གཟུགས་རེད་ལ་ང་ཅི་ཤི་ལ། ཨ་ན་དེ་སྐུ་ལ་ངོ་མ། ཨོ་འདི་ལ་ཛམ་བྷ་ལའི་སྐུ་ལ། ཨོ་ལགས་སོ། ད་ཨ་ནི་ཡ་ད་ལ་ཨ་ནི་ལ་རིགས་ལྔ་རེད་ལ། རིགས་ལྔ་ལ་ཨ་ན་ལ་གཅིག་གཉིས་གསུམ་ལ་བཞི་ལ་འདི་ལ་ལྔ་རེད། ཨ་ནི་རིགས་ལྔ་རེད་ལ། ཨོ་ན་ད་ཨ་ནི་ལ་རྗེ་བཙུན་ཡ་གོང་མ་ཏྲེ་ཛམ་བྷ་ལ་གི་དེ་རིགས་ལྔ་འདི་ལ་སྐུ་གཟུགས་ལ། ད་ཨ་ན་ལེ་ལ་འདི་ལ་རྒྱལ་མཚན་ལ། རྒྱལ་མཚན་ཟེར་ཁོ་ར་གི་དར། ད་དར་ལ། ཨ་ནི་ལམ་ཨ་ནི་འདི་ལ་ནང་ལོགས་ཀྱི་ལ་ཨ་ནི་བུ་ནི་ཨ་ནི་འདི་ལ་ཤིང་། དེ་ཨ་ནི་ལ་ཕྱི་ཁ་ལ་ད་དར། ད་དར། ཨོ་ཨ་ནི་ལ་དེ་ང་ཅིག་གི་ཆོས་ནང་ལོགས་ལ་རྒྱལ་མཚན་ཟེར་ལ་འོང་རྒྱལ་མཚན། ཨོ་རྒྱལ་མཚན། ཨོ་དེ་ལ་རྒྱལ་མཚན་ལ་ཆོས་ཀྱི་ནང་ལ་རྒྱལ་མཚན། དེ་ང་ཅིག་མིག་གི་ལ་ལུག་གི་ལ་ད་དར་ཟེར་ལ། དེ་ངོ་མ་དེ་རྒྱལ་མཚན་རེད་ལ། རྒྱལ་མཚན་ཡིན་ལ། ཆོས་ནང་ལ་རྒྱལ་མཚན་ཨ་ནི་ཟེར་ལ། ཨ་ནི་འདི་ལ་ཨོ་རྒྱལ་མཚན་ཨོ་ལ་འདི་འདི་ཟེར་ལ། ཨ་མེ་ས་མེ་འབར་བ་ཡོད། ཨོ་ཡ་ལ་ལགས་སོ། ཨ་ནི་འདི་རྒྱལ་མཚན་རེད། ཨ་ནི་འདི་སྐུ་གཟུགས་རེད། ད་ཨ་ནི་ལ་རིགས་ལྔ་རེད། ད་ཨ་ནི་བས་ང་ཅི་ཡ་འབྱོན་ཤི་ན་འབྱོན་ཤི་ལ། ཨ་ནི་ལ་སེང་གེའི་ཁ་ལ། སེང་གེའི་ཁ། སེང་གེའི་ཁ། ཁ་དེ་ལ་སྨུག་ལ། དེ་ཨོ་སེ་འདུག་ག་ཁ་འདུག་ག་ཨོ་ཨ་ནི་སེང་གེའི་ཁ། ཨོ་འདི་ལ་ད་ཨ་ནི་ལ་ནོར་བུ། ཨ་འདི་ལ་ད་ནེའུ་ལེ་ཅིག་ཡོད་ག་ཁོ་རེ་ལག་པ་ཆ་ན་ཛམ་བྷ་ལ་ལུས་ཡོད་ག་ཨོ་འདི་ལ་ནེའུ་ལེ་ལ། ཨོ་ལ། ད་ཨ་ནི་ལ་ཨ་འདི་སྐུ་རུ་ཆ་ཚང་རེད་ལ། ཨ་ཡ། ཨ་ནི་སྐུ་གཟུགས་ཆ་ཚང་རེད་ལ་ཨ་ནི་ཅི་ལ། ཨོ། ཨོ་ལ། ཨ་ལ་སྙིང་པོ་དེ་སུ་ག་ལ་ཆ་ཚང་ན་ཡོད་རེད། ནོར་བུ། དེ་འདྲ་བོ་གི་ཏི་རུ་རེ་པེ་ཤ་རེ་ཏི་རུ་རེ་དངུལ་རེ་དགོས་ན། དེ་ཨ་ནོར་སྨོན་ལམ་བཏབ་ཏི་རུ་ཞིག་དགོས་རེད། ཨོ། དེ་ཨ་བོ་ཁྱེད་ར་ཏི་རུ་མེད་ན་ཀོ་རོ་པ་ཏི་ན་ཟེར་ཟེར་ཤི། ང་ལ་ཀོ་རོ་པ་ཏི་བྱུང་ན་ཡང་ཚང་མ་ལ་ང་དེ་ངས་རོགས་པ་བྱེད་ཀྱིན་ད་ཟེར། ལགས་སོ། དེ་ཨ་ན་ལ་ཛམ་བྷ་ལའི་གནང་། ལགས་སོ་ན་བྱོན་ཤི། ཨོ། འདི་ལ་དངོས་གྲུབ་འདི་ལ་བདུད་རྩི་ལ། ད་འདི་ཛམ་བྷ་ལ་གི་བདུད་རྩི་འདི་རེད། ད་ཨ་ནི་ལ་གསེར་གྱི་བུམ་པ་ཡོད་གོ་ཤི་ལ། ཨ་ནི་བདུད་རྩི་འདི་ད་འདི་ལ་ན་བདུད་རྩི་ཟོས་ཤི་ལ། བྱོན་ཤི། གཉིས་འཛོམས་འདི་ན་བླ་མའི་སེམས་དཔའི་ཆེད་པོ་ལ་འདི་བདུད་རྩི་རེད་ལ། བྱོན་བྱོན་བྱོན་ལ་བྱོན་པ་བྱོན་ཤི། ཆ་དམ་ཆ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 ་ཨོ་ཡ། ཡ་ཨོ་ཡ་བདུད་རྩི་ཞིག་ཨ་ནི་ཟོས་ཤི་ལ། ཨོ་ཡ་ཆ་ཟོས་ཤི་ལ། ཨ་བདུད་རྩི་ལ། ཨོ་ཡ། བུམ་པ་བྱོན་བུམ་པ་བུམ་པ། ཨ་ནི་ལག་པ་བྱོན་ཤི་ཨོ། ཨ་ན། ཨོ་ཡ། ཨོ་འདི་ཡ་ནི་ཚེ་བདུད་རྩི་དེ་དེ་འདུག་ག་ལག་པ་འདུག་ག་བདུད་རྩི་འདུག་ག་ཆུ་ཨོ་ཡ། ཨའི་ཇོན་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 ཨའི་ཇོན། ཨ་ན་ཁྱེད་རང་སྨོན་ལམ་བཏབ་བདུད་རྩི་ཞུ་ཤི་ལ། ཛམ་བྷ་ལ་གི་ཨོཾ་ཛམ་བྷ་ལ་གི་བདུད་རྩི། གསེར་གྱི་བུམ་པ་གི་བདུད་རྩི། ཨོ། ཨ་ནི་སྨོན་ལམ་ལ་བཏབ། དེ་ཨ་ན་ལ་དང་པོ་གི་ལོ་10་ཐམ་གྱི་དང་པོ་ཧེ་མ་ལ། ཨ་ནི་ལས་འོ་མ་འཐེན་ལེ་ལ་ས་རེད་འོ་མ་ལ། ཨོ་དང་པོ་ལ་ལོ་ཆུང་དུས་ཧེ་མ་ལ་འོ་མ་འཐེན་ས་རེད་ལ། ཨ་ནི་ནུ་ཟི་རེད་ནུ་ཟི་ལ། ནོར་གི་ནུ་ཟི། ཨོ་ཨ་ནི་ལོ་དེ། ཚེས་10་དང་15་ལ་རང་ངི་སྨོན་ལམ་ཅིག་བཏབ། ཀ་པི་ནི་ཕི། མཚོ་རི་ཕི། བསང་རི་བཏང་བས་ཅི་ན་ལ་དེ་འོ་མ་དེ་ངོ་མ་བས་འོ་མཐོང་ལོ། ད་ལྟ་དེ་འོ་མ་ཡོད་མ་རེད་ལ། ད་ལོ་10་འགྲོ་ཡི་ལ་ད་ཡི་མི་འདུག་ད་བདུད་རྩི་དེ་ཡོད་ལ། འདི་འོ་མ་འོ་ཟི། ཨོ་ལ། འོ་ཟི་འདི་ནས་རེད། ཨོ་ཡ། འདི་འདི་ནས་འོ་ཟི་ཆ་རེད་ལ། འདི་འོ་མ་གི་བཟོ་ལྟ་ཞིག་ཏོ། ཨོ་ཡ། འོ་ཟི་འདི་ནས་ཕབ་དགོས་རེད་ལ། ལགས་སོ། ད་ང་ཅག་ན་བྱོན་ཤིག་ལ། ད་ན་ལ་བྱོན་ཤིག་ལ། ད་མེ་བསམ་པའི་ཆེད་དུ་ཡོད། ན་བྱོན་ཤིག་གོ་ལེ་བི་བྱོན་ཤིག་ཨ་བུ། ན་བྱོན་ཤིག་ན་བྱོན་ཤིག་ལ། ཡག་པོ་ཡོད། ན་ལོ་ཅི་ཡག་པོ་ན་བསམ་ཡོད། ན་བྱོན་ཤིག་ཨ་ཙི་ཅེ་ཧ་ནི་མི་ཅེ་ག་བྱོན་ཤིག་ཨོ་ཡ། ཨ་ན་བྱོན་པས། དེ་བཞེས་དེ་ཡ་ཙི་ཤིག་ལ། ཨ་ནི་མི་ཡ་ཙི་ལ། ད་ཨ་ནི་ཡ་ཙི་ཤིག་ལ། ཨ་ནི་དེ། ཨ་ན་འདུག་ག་ལ། ཨ་ནི་པེ་མ་འགྲོ་འདུག་ག་ཨ་ནི་པེ་མ་འགྲོ་འདུག་ག་ཨ་ནི་དེ་ནག་པོ་ཅིག་འདུག་ག་ལ། མ་འགྲོ་ཅི། ཅི། ད་ལ་ཨ་ནི་བུ་ནེ་གི་ཅི་ཐག་པ་གི་འདམ་དེ་བཟོ་ཡོད་ག་ལ། མ་འགྲོ་ཅི་འདུག་ག་ཨ་ནི། ལགས་སོ། ད་དང་པ་གི་དེ་ཨ་ནི་དེ་སངས་རྒྱས་ལྷུང་བཟེད་ལ། ལྷུང་བཟེད། ཨོ་སངས་རྒྱས་ཀྱི་ལྷུང་བཟེད། སངས་རྒྱས་ཀྱི་ལྷུང་བཟེད། ཨོ་དེ་ལ་ཡག་པོ་ཙི་ཤིག་ལ། ཨ་ནི་ལ། ད་སངས་རྒྱས་ཀྱི་ལྷུང་བཟེད་ཡག་པོ་ནག་པོ་ཅིག་འདུག་ག་ཆ་ལ་ཨ་ནི་ཨོ། དེ་ལ་ལྷུང་བཟེད་ལ། ཨོ། ལགས་སོ། དེ་ལ་ལྷུང་བཟེད་ལ། ད་ཨ་ནི་ཡ་གི་དེ་ཨ་ནི་རིན་པོ་ཆེ་འདུག་ག་ལ། ཨ་ནི་དེ་གླེགས་བམ་ལ་ཨ་མ་གླེགས་བམ། ཨོ། ལྔ་ཨི་ག་ར་ལྔ་ཡོད། སངས་རྒྱས་ཀྱི་གུ་རུ་རིན་པོ་ཆེ་མ་གི་ཚེ་དཔག་མེད་ཀྱི་ག་ར་ཨ་ནི་དེ་གླེགས་བམ་ལ། དཔེ་ཆ་གླེགས་བམ། ཨོ་ལགས་སོ་ལ། ཨོ་དེ་གླེགས་བམ་ཆོས་འབུམ་ལ། ཆོས་ཀྱི་འབུམ་ལ། ཨ་ནི་དེ་གླེགས་བམ་ཟེར། ཅི་ཡོད། གནམ་མེད་ས་མེད་སྦོམ་པོ་ཅི་ཡོད། དེ་ཨ་ནི་ནང་ལ་ག་ར་ལྔ་ཡོད། ལྔ། གུ་རུ་རིན་པོ་ཆེའི་ལྔ། སངས་རྒྱས་ཀྱི་ལྔ། སྒྲོལ་མ་ཡི་ལྔ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ལྔ། ཨོ་དེ་ལ་དེ་གླེགས་བམ་ཟེར་ལ། ད་འོག་གི་ལ་ནི་དེ་ལ་ད་སངས་རྒྱས་ཀྱི་ལྷུང་བཟེད་ལ། ད་ཨ་ནི་པེ་ཡ་ཙི་ཤིག་ལ། ཨ་ནི་ནམ་མཁའ་ལས་མ་འགྲོ་མ་འགྲོ་འདུག་ག་ཡི། ཨོ་ཨ་ནི་དེ་ང་ཨ་ཅེ་མ་ཨིན་ཌི་ཡ་ལུ་མཇལ་ལོ། དེ་པཎ་ཨ་ནི་ནཱ་ལེནྡྲ་ཟེར་ཡོད་མོ། ནཱ་ལེནྡྲ། དེ་ནཱ་ལེནྡྲ་གི་པཎྜི་ཏ། པཎྜི་ཏ། ཨོ་བླ་ཆེན་བརྒྱད་ནང་ལ་བཞུགས་ཏེ་ཡོད་རེད་ད་ལྟོ། འདི་ནི་གནམ་མེད་ས་མེད་ཆེན་པོ་རེད། ཨོ་ལགས་སོ། ཨམ་ཅི་ལ། ཨོ་ཆེ་ར་པ་ཀ་བི་བཟོ་ཤིག་ལ། ཡ་བི་ཌིའོ་བཟོ་ཚར་ག་ལ། ཨོ་པ་བ་དཔེ་ཡག་པོ་འདུག་མི་ནག་གི་དེ་མོ་བལ་དེ། ཧིང་སང་སང་འོ་ལ། ཨ་ནི་དེ་ལྷུང་བཟེད་ཡ་སེ། ཨ་ནི་དེ་གླེགས་བམ་ཡ་སེ། ཏ་ཀི་དེ་ལ། ཏ་ཀི་དེ་འོང་ལ། ཏ་ཀི་ཏ་ཀི་མ་བ་མ་ཤོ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 ། ཨ་ཏ་ལ། ཏ་ཀི་དེ་ད་རོ་ད་རོ་མ་ཤོ་མ་ཤོ། ཨོ་ཨ་ནི་ཨོ། ཨ་ནི་དེ་དེ་ལ། མེན་ཏན་པཎྜི་ཏ་གི་ཨ་ནི་དེ་སི་བླ་ཆེན་གྱི་ཡོད་རེད་ལ། ཨོ་དེ་པཎྜི་ཏ་ཨོ་རེད་རེད་རེད། ཨོ་ཨ་ནི་དེ་རེད་ཨོ་ལ། ཨོ། དེ་ཨ་ནི་བླ་ཆེན་བརྒྱད་བཞུགས་ཏེ་ཡོད་རེད་ལ། གུ་རུ་ད་མ་ང་ཅི་སངས་རྒྱས་ཆོས་གནང་ས་གི་པཎྜི་ཏ་བ་ནཱ་ལེནྡྲ་ཟེར། ཨ་ལགས་སོ། ད་ན་ཙི་ཤིག་ལ། ཨ་ན། ཨའུ། ལོག་ཡ། ད་ཨ་ནི་ལས་བདུད་རྩི་འདུག་ག་ལ། བདུད་རྩི་ཡར་སུ་ཀུན་སུ་ལ་སྐམ་ནི་ཡོད་མ་རེད་ལ། གནམ་མེད་ས་མེད་ཆེ་པོ་ཡིན། ད་ཨ་ནི་དེ་ཚེ་བུམ་པ་ལ། ཚེ་བུམ། ཚེ་གི་བུམ། འོ་ཨ་ཡུ་གི་ལ། དེ་གུ་རུ་རིན་པོ་ཆེ་སྨོན་ལམ་བཏབ་རུ་བཏུབ། སངས་རྒྱས་སྨོན་ལམ་གོང་མ་ཁྲེ། འཕགས་པ་སངས་རྒྱས་ཚེ་དཔག་མེད་སྨོན་ལམ་བཏབ་བཏུབ་རེད་ལ། བྲིས་རེད་ལ། ཨ་ནི་སྨོན་ལམ་རེ་བཏབ་དེ་ད་དང་མ་ལ་བྱོན་ད། ཨ་ནི་བདུད་རྩི་དེ་ཨ་ནི་བའི་ཕྱག་གི་བས་དེ་ན་ལ་དབུ་ལོ། དབུ་དེ་སྨོན་ལམ་བཏབ་བྱོན་ལ། དེ་རྗེས་ཚེ་གི་དེ་ཚེ་དེ་ཁྱེད་རང་གི་ཚེ་དེ་ལོ་70་འགོར་ན་80་འགོར་ན་109་འགོར་ན་དེ་ཁྱེད་རང་སྨོན་ལམ་གང་དེ་སྨོན་ལམ་བཏབ་རེད། ཨ་ན་ཁྱེད་རང་ཨ་ནི་ལ་ལོ་བཞུགས་ན་དེ་ལོ་དེ་ཐེར་བར་ཡོང་ཟེར་མེད་དེ་འབྱུང་ཟེར། དེ་གསང་བ་ལས་བཞག་གོ་རེད། དེ་ཕྱི་ཁ་ལོ་ལབ་ནི་མི་འོང་རེད། ང་རང་ནི་ན་སེམས་ལམ་བཏབ། ཨོ་རེད་རེད་རེད། ཨོ་ལ། ཨོ་དེ་ང་རང་བུ་ཊན་རེད། བུ་ཊན་དེ་བུ་ཊན་དེ་ན་བསམ་མེད་དེ་ང་ཡི་ཧ་གོ་མ་རེད་ནེ་པེ་ཁ། དེ་པེ་མ་འཇོན་ཤུ་ཤི་ལ། ལ། ཨོ་ལ་ཨ་ན་ལ་11་ཞལ་ལ་འཕགས་པ་སྤྱན་རས་གཟིགས་ལ་ཨོ་11་ཞལ་11་ཡོད། དེ་ཕར་ཚུར་གི་དེ་ཆ་ཚང་ཞལ་11་ཕྱག་སྟོང་སྤྱན་སྟོང་ཟེར་ཡ་ཚང་དེ་ཡོད་ལ། ཨ་ན་ལ་ཨམ་ཆི་དེ་ལ་ཨམ་ཆི་དེ་དེ་ཨ་ནི་གི་ཚེ་གི་བུམ་པ་ལ་ལགས་སོ། དེ་ལས་ཨ་ནི་བེ་མ་ལ་སེང་ལྡེང་ཕུར་པ་ལ། ཕ་གི་ཀ་ལར་དམར་པོ་ཅིག་འདུག་ག་ལ། དམར་པོ་གི་ཨ་ཙི་ཅིག་ནང་ལོགས་ལས་དཀར་པོ་ཅིག་འདུག་ག་ལ། ཨ་ན་དེ་དེ་སེང་ལྡེང་ཕུར་པ་ཟེར་ཡོད་ལ། སེང་ལྡེང་ཕུར་པ། ཙན་དན་མེ་སེང་ལྡེང་། སེང་ལྡེང་ཕུར་པ། ཨོ་ལ། དེ་དགའ་རབ་རིན་པོ་ཆེ་གི་ད་ལྟ་ཁོ་རང་གི་ཆོས་མ་གནང་འགྲོ་བ། དེ་ཤིང་དེ་དགའ་ར་དེ་སེང་ལྡེང་གི་རི་ཡེ་རེད་ལ། ཨོ་ལ་དེ་ལ་རྣམ་སེང་སྐྱེ་ཡོད། ཅི་ཆད་པོ་ཡོད། ཨ་ནི་ལ་ད་ཨ་ན་སྨོན་ལམ་བཏབ། ད་ཨ་ན་བྱོན་ཤི་ལ། ཨ་ནི་བེ་ལ། ཨ་ན་ཟི་ཤི་ལ། ཨ་ནི་ཡི་དམ་རྟ་མགྲིན་ལ། ཡི་དམ་རྟ་མགྲིན། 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 ཨ་མེ་ས་མེ་རྟ་མགྲིན་རྟ་མགྲིན། རྟ་མགྲིན་ཟེར་བ། ཨོ། ཨ་ནི་ཟི་ཤི་ལ། ཨ་ནི་ལ་ཁོ་གི་སྐུ་གཟུགས་རེད་ལ། དེ་ལ་ཁོ་གི་སྐུ་གཟུགས་ཡི་དམ་རྟ་མགྲིན་གྱི་སྐུ་གཟུགས། ཨ་ནི་ལ་ག་ར་ཆ། ཨ་ནི་ལ་ཆ། ཨ་ནི་ལ་ཁོ་ར་གི་ཕོ། ཨ་ནི་ལ་པུ་ར་ཞབས་རྗེས་ཨ་ནི་ལ་ཆ་ཚང་ཨ་ཡམ་ཅི་དེ་ལ། ད་གློག་ཤུགས་བན་ཆབ་ན་ཆེ་ར་མ་འགྲོ་ཅི་བྱེད་འོང་ཟི་ཤི་ལ། ཨོ་ཆ་ཅི། ཨོ། ད་མེ་སེམས་པའི་ཆེད་དུ་ཡིན་ཡོད་དེ་ཨོ་ལ་དངོས་གནས་དྲང་གནས་ཡོད་མེད་ལ་ཨ་ན་དེ་པ། མ་འགྲོ་ཡོད་ཨ་སྨོན་ལམ་བཏབ་ལ། ཨོ་ཙི་ཤི་ལ། ཡི་དམ་རྟ་མགྲིན་ཟེར་ཨ་ནི་རིགས་མང་ཤོས་ཧ་མི་གོ་ལ། ད་བླམ་པ་དེ་ཟེར་ཧ་མི་གོ། ག་འདྲ་ཡ་མི་ཤེས། འདི་ཡག་པོ་མི་ཤེས་ལ། དེ་ང་ཅི་ཕ་བུ་ཊན་གྱི་བླ་མ་ལོ་80་དེ་ཅི་ཅི་ཡོད་ལ། བླ་མ་སེ་བདུད་འཇོམས་རིན་པོ་ཆེ་གི་སློབ་མ་ཡིན་ལ། དེ་ཁོ་དང་པོ་ཧེ་མ་ན་ཕ་གི་ཡང་ལེ་ཤི་ལོ་ལོ་5་བཞུགས་ནུ། བླ་མ་དེ་དེ་ངའི་རྩ་བླ་མ་ཡིན། དེ་ཁོ་ར་གི་གསུང་ལས་ཆེ་ཨ་ན་ལོ་དེ་མི་མང་གི་མི་ཤེས་སེ་གནས་ཀྱི་སྐོར་ལ་དེ་ཨ་ནི་དེ་དེ། ཨ་ནི་མི་ཆེ་དེ་ཡི་དམ་རྟ་མགྲིན་མ་རེད་ཟེར། ཨ་ནི་ལ་དགའ་རྒྱབ་མི་ཤེས་ཟེར། དེ་ང་ཡི་ཆེ་རུ་ཆེ་བསྟན་དོ་ཆེ་རུ་ཨ་ནི་གསང་བ་ཡི་བཞག་ཟེར། ཕྱི་ཁ་མ་བསྟན་ཟེར་ལ། དེ་ང་ར་ཀ་ར་ཕྱི་ཁ་འཐེན་བྱ་དོ། དེ་དེ་ག་ར་དེ་མོ། དེ་ག་ར་ཕན་ཐོགས་ནི་རེད་འོང་ཤི་ལ། ད་ཨ་ན་དེ་ལ་སར། ཨ་ནི་གི་ཨ་ནིམ་གཅིག་གི་ནང་ནོ་ལ་ཡོད་ལ། རྟ་མགྲིན་ཕུར་པ་ཏི་ཀ་ལ། རྟ་མགྲིན་ཕུར་པ། ཨོ་རྟ་མགྲིན་ཕུར་པ་སྟག་གི་ཕུར་པ། སྟག་གི་པགས་ཀོ་གསུམ་ཡོད། ཨོ་ཨ་ན་ལ་མ་འགྲོ་ཡི། ཨ་ན། དེ་ཨ་ན་འཇོན་དེ་ཨ་ན་ལ་ཡ་ཟི་ཤི་ལ་ཨ་ན་ཟི་ད་ནི་ཨ་ནི་ནང་ལོགས་ལ་རྟ་མགྲིན་ཕུར་པ་ཟེར་ཡོད་ལ། ལྕགས་ཀྱི་ཕུར་པ། རྟ་མགྲིན་ཕུར་པ། ཁ་ཡོད་ཕུར་པ། ཨོཾ་བཛྲ་ཀཱི་ལའི་ཕུར་པ། ཕུར་པ་དྲུག་ཡོད། ནང་ལོགས། དེ་ཨ་ནི་ཕུར་པ་ཡིན་ལ་ཨ་ནི་ཕུར་པ། དེ་ཕུར་པ་གི་དེ་མིང་ཡོད་མ་རེད། མིང་མི་འདུག་དེ་ཕུར་པ་རེད། དེ་ཕུར་པ་ཡིན། དེ་ཕུར་པ་ཡ་གི་ལྟག་གི་ལ་ཨ་མ་དང་པོ་ཨ་མ་གི་ཨ་མ་ནུ་མོ་རིན་པོ་ཆེ་ཡོད་རེད། ཨ་མ་སྡུག་པོ་ཆེ། དེ་ཨ་མ་གི་ཚེ་དགེ་ལས་ཀྱི་སྡིག་པ་ལས་ཡོད་རེད། དེ་ལས་ནི་ཁོ་རང་གི་ནམ་ཅི་དེ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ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 ་སྐུ་མཁྱེན་སྐུ་མཁྱེན་ཟེར། ང་ཐོག་དྲངས་ང་ཐོག་དྲངས་ཐོག་དྲངས་ཟེར། དེ་ནམ་ཅི་དེ་གུ་རུ་རིན་པོ་ཆེ་ཐོག་དྲངས་རང་རོ། དེ་ཐོག་དྲངས་ལ་ཕུར་པ་གི་ཁོ་གི་མོ་ལུས་སུ་ན་བརྡབས་པས། ཨ་ནི་ཕུར་པ་ཡར་ཁ་ལྷོང་ཡིན་ལོ། ཨ་ནི་ལྷོང་ད་དེ་ཟིག་ལ་ཕུར་པ་ཨུལ་ཊ་འདུག་ག་ཨ་མ། ཨོ་ཕུར་ཨུལ་ཊ་འདུག་པ་ཨོ་དེ་ལ་ཨ་མ་མོ་ར་མོ་གི་དགུ་ཐོག་རེད། དགུ། ཨ་ནི་ལ་ང་གཅིག་གི་ནང་ལོགས་གཉིས་ཡོད། ཡ་ཐོག་འཇོག་ས་གཉིས་པ་འཇོག་ས་གདོང་གཉིས་ཡོད་ཡང་ནི། ཨ་ནི་གུ་རུ་རིན་པོ་ཆེ་ཡ་ལོ་ཐོག་དྲངས་དྲངས་རེད་ལ། ཨ་མ་དེ་ཨ་ནི་རེད། ལགས་སོ། བཀའ་དྲིན་ཆེ། ད་ང་ཨ་ཙི་གསར་པ་ཆགས་ཀྱི། ངའི་མིང་ལ་མི་ཕམ་ལ། མི་ཕམ། ཨོ་ལ། གུ་རུ་རིན་པོ་ཆེ། ང་འབྲུག་རེད་ལ། འབྲུག་དགོན་པ་ག་བ་རེད། བཀྲ་ཤིས་གཡང་རྩེ་ལ། བཀྲ་ཤིས་གཡང་རྩེ། ཨོ་ལ། རྒན་རྩ་བའི་བླ་མ། ད་ང་རང་རྩ་བ་བླ་མ་དེ་བདུད་འཇོམས་རིན་པོ་ཆེ་གི་རྩ་བ་བླ་མ་ཅིག་ཡོད་ལ། བླ་མ་གི་མཚན་དེ་ཨུ་རྒྱན་རྣམ་འདྲེན་ཟེར་ཡོད་ལ། ལགས་སོ། ལགས་སོ་ལགས་སོ་བཀའ་དྲིན་ཆེ། ཨ་ནི་གུ་རུ་རིན་པོ་ཆེ་ད་མ་ནས་ཡ་འབྲུག་དུས་དུས་ནས་འདྲེས་ཕེབས། ཨ་ནི་ཞབས་གཅིག་བསྡད་ཞབས་གཅིག་ཞབས་མེད་འདི་འདྲེས་ཕེབས་རེད་རེད་ལ། ཨོ་ལ། དེ་ཨ་ནི་བྱོན་དུས་ཁོ་གུ་རུ་རིན་པོ་ཆེ་ཨ་ནི་དབུ་ཞྭ་ཡོད་ལ་འཛི་ཤི་ལ། ནི་འདྲ། ཨ་ནི་ཉི་མ། ཉི་མ། དེ་རེད་ཉི་མ་ཨ་ན་ལ། ཨ་ནི་བུ་འདྲ་གི་ཡོད་ག་ལ། ཨོ་ཨ་ནི་དེ་བུ་འདྲ་གི། དེ་ཕ་ཨོ་ཨ་ནི་དབུ་ཞྭ་ཀྲིག་ཀྲིག་ཨ་ནི་བེ་ལ། ཞབས་ཕྱི་ཅི་ཨ་ནི་འདུག་ག་ལ་ཅི་ཕ་འདུག་ག་ལ། ཨ་ནི་བེ་དེ་ཁོ་རང་གནམ་སྒོ་ལ་ཕུ་དེ་ཨ་ནི་བེ་འཇོན་འཇོན་ཡིན་རེད། ཕུ་དེ་ཨ་ནི་བེ། ཨ་ནི་རེ་ཕུ་དེ་ཨ་ནི་བེ་འཇོན། དེ་ལས་ཕ་ལས་དེ་ཡང་ལེ་ཤོད་འཇོན་འཇོན་བེ། ཡང་ལེ་ཤོད་ལ། ཨོ་གུ་རུ་ཚ། ཨ་ནི་ཕྱི་ལོ་ཞིག་ལ་ལགས་སོ་ལ་བཀའ་དྲིན་ཆེ་ལ། ལགས་སོ་ལ། ད་བཛྲ་གུ་རུ། ཅི་དེ་ཅི་བར་ཆད་ལམ་སེལ། ཨོ། ཅི་དེ་ན་གསོལ་འདེབས་བདུན་པ་གནང་། དེ་ཅི་དེ་ན་ཨོཾ་བཛྲ་ཀཱི་ལ་གི་དེ་གནང་པ་ཅི་ན་ལོ་གནམ་མེད་ས་མེད་སྨོན་ལམ་ཆེན་པོ་ཡོད་རེད་ལ། ཕན་པ་ཆེན་པོ་ཡོད་ལ། ད་བཛྲ་གུ་རུ་100་བགྲངས་ན་ན་རེ་སྟོང་ཕྲག་གཅིག་ཐོབ་འགྲོ། ཨ་ནི་ཅིག་གི་ཁྱད་པར་ཡོད་རེད་ལ། ལགས་སོ་ལ་བཀའ་དྲིན་ཆེ། མ་གི་ནས་བདུད་བཏུལ་ནས་ཡར་ཕེབས་ར། དེ་ཚོ་བདུད་སླེབས་ན་མ་གི་དུང་དེ་བུད་ཨ་སོང་བས་ས། ཨ་ལེ། ཨ་ནི་ཡང་ཁོང་ཕེབས་དགོས་བྱུང་ཟེར་ར། ཨ་ལེ་ལེ། དེ། གང་གི་དེ་འདུག་ཨ་ཁ་ས་དེ་འབྲུག་ཆུ། གུ་རུ་རིན་པོ་ཆེ་འདི་ནས་འཕུར་ཟེར་ག་བ་སླེབས་ས། ཅན། ཡང་ལེ་ཤོད། ཡང་ལེ་ཤོད་ལ། ཡ་འདི་ནས་ཡང་ལེ་ཤོད་ལ་ཕེབས་རེད་ཟེར། འདི་ནས་ཕེབས་ནས། གནས་ཆེན་དཔལ་འོ་བརྒྱལ་སོ། དཔལ་འོ། དེ་ཨ་ཅག། གནས་དེ་ཡག་པོ་འདུག་ཚང་མ་སྤྲོ་སྐྱིད་ལེ་དོ། ཚང་མ་སྤྲོ་སྐྱིད་ལེ། འདི་མི་འདི་ངོ་ཤེས་པ་འགྲོ་ཞིག་འདུག་འདི། འདི་མི་འདི་ངོ་ཤེས་ཤེས་འགྲོ་ཞིག་འདུག་སྐད་ཅིག་ས་རོགས་ཀྱི་གོ་ཐུབ་མེད་འགྲོ་ཞིག་འདི་ངོ་ཤེས་ཤེས་འགྲོ་ཞིག་མི་འདི། ངས་ད་གིན་ཐུག་གི་རེད་ཐུག་གི་རེད་བསམ་སོང་ངས། ངས་ཐུག་གི་རེད་བསམ་སོང་ངས། པག་ང་མ་ནི་ཡིན་འདི་ཙམ་པ་ངས་ཐུག་གི་རེད་བསམ་གོ་ཐུབ་སྟེ། དེ་བློ་བཟང་བདེ་ལེགས་བློ་བཟང་ནང་མི་ང་ཚོ་སླེབས་སོང་། ད་དེ་ཚང་མ་ངོ་ཤེས་ཤེས་རྒན་གོ་ཁྲིད་དོ། ཨ་ལ། དེ་དོ། ཙི་ཙི་དཀར་མོ་དེ་ཚང་མ་ཙི་ཙི་དཀར་མོ་རེད། མིག་དེ་གློག་ཡོད་ཀྱི་དོ། དེ་ཚང་མ་ཙི་ཙི་དཀར་མོ་རེད། ཤུགས་མི་འདུག་ཤུགས་མེད། ཅི་ལྟ་བུ་ཡིན་འདོད་ཆེ་གོ་ལོག་ཆེ། ཕུ་ལ་ཕུ་ཚའི་དེ་དེ་དེ་ནི་སོའི་ཚའི་དེ་ཕུ་དེ་ཚའི་དེ་ཨ་ནི་འདྲ། ཆུ་དེ་ཁ་ཁ་ཨུ་ཡ་ན་ཀུ་དེ་ངུ་ལེ་ཉེ་ལ། ད་ཕུ་རྒྱབ། ཡ་ཡ། ཤུགས་ཆེ། ཤུགས་ཆེ་ཤུགས་ཆེ་ཡ། ཝའོ། ཡང་གོ་རིན་ད། ཅིག་ཡག་པོ་ཡག་པོ་ཅིག་ན་ཡག་པོ་ས་རིན་ད། ཨ་མ་མ་འདི་ཤུགས་རྒྱག་སྐད། འདི་ཤུགས་རྒྱག་སྐད། शङ्कर, ट्राई गर्नु, ट्राई गर्नु शङ्कर। शङ्कर, ट्राई गर्नु, के अरे भयो यस्तो ला। म पठाइदिन्छु नि ल। ལ་འགྲོ་ང་ཚོ་ད་ཚ་ཨ་རུ་ཅིག་ཕུ་རྒྱག་ཅིག་བློ་རྒྱན་རེད། མོ་ཕུ་ཡག་པོ་རྒྱག་ངས་ཕུ་ཡག་པོ་རྒྱག་ས། ལ་སྟེ་ཡག་པོ་རྒྱག་ཞེ་ན་བློ་རྒྱན། ངས་ཕུ་ཡག་རྒྱག་མེད་ན་ངས་ཕུ་གང་དུ་གོ་ལ་རྒྱག་གི་གདོང་པ་ཆུང་ཆུང་དེ་འདྲ་ཕ་རྒྱག་ད་རྒྱག་